ཡང་དེ་ནས་ད་བརྡ་སྤྲོད་ཀྱི་སྐོར་དྲི། བརྡ་སྤྲོད་ཀྱི་སྐོར། ད་ཡང་ད་ལྟ་ཁྱེད་ཀྱིས་ཤེས་ཀྱི་རེད། Grammaire ཟེར་ན་བརྡ་སྤྲོད་ཟེར་ན། Rappel et révision ཟེར་ན། Rappel ཟེར་ན་དྲན་གསོ་ཟེར་ན། Révision ཟེར་ན་ད་བསྐྱར་སྦྱང་ཟེར་ན་འདྲ་ཟིག་རེད། ད་ནི་ལ་ complémenter le nom ཟེར་ཏེ་nom སྣོན་རྟགས་འདི་ད་ནི་ nom དུག་ཟེར་ན་རེད། ད་ལྟ་མར་སྣེ་གི་ཤུལ་ནས་ c'est une statue de Rodin ཟེར་ན་རེད། Statue ཟེར་གོ་འདི་མྱིང་ཡིན་ནི་རེད། Rodin ཟེར་གོ་འདི་མྱི་ཟིག་ཡིན་ནི་རེད། ད་འོ་མྱི་ཟིག་གི་ད་དེ་གི་གཅིག་མ་གཅིག་འགྲིག་གི་སྐུ་འདྲ་དུག་ཟེར་ནི་རེད། དུག་ཟེར་ན་ད་སྐུ་འདྲ་བཟང་དུ་མྱིང་ར་ད་ཧོ་དང་ཟེར་གོ་འདི་མྱི་ན་དེ་གི་ད་དེའི་བར་དེ་de ཟིག་འཇོག་གོ་ནི་རེད། ད་ཨ་ཚོ་ནི་འབྲེལ་སྒྲ་གི་ཁ་མ་ར་ད། སྐུ་ཞབས་ཧོ་དང་གི་སྐུ་འདྲ་ཟེར་བཏང་ན་ད་འབྲེལ་སྒྲ་གི་ཁ་མ་དེ་ར། འོ་འབྲེལ་སྒྲ་འདི་ད་ཐོག་ག་ན་ de ཟིག་དེ་གཅིག་འཇོག་གོ་ནི་རེད། དུག་ཟེར་ནི་རེད། C'est Yukiko, la fille de mes amis japonais. དུག་ཟེར་ན་འདི་ཡང་ཡོ་ཁི་ཁོ་ཟེར་ནི་རེད། འདི་ངའི་གྲོགས་པོ་ཉི་ཧོང་གི་དེའི་ཞི་མོ་རེད་དུག་ཟེར། ད་དཀོན་མཆོག་ཀྱང་མྱི་ཟིག་གི་མྱིང་བཤད་དེ་དེའི་གཅིག་མ་གཅིག་འགྲིག་ཟེར། དེའི་བར་འབྲེལ་སྒྲ་ཟིག་འཇོག་གོ་ན་ de ཟེར་དུག་ཞིག་འཇོག་གི་ཟེར་ན། དཀོན་མཆོག་ཡ་མྱི་ཟིག་གི་མྱིང་མྱི་ཟིག་གི་དང་འབྲེལ་བ་ཡོད་ནོ་གི་དངོས་པོ་ཟིག་ན་ཆོག་གི། ད་མྱི་ཟིག་ན་ཆོག་གི། དེ་འབྲི་དགོས་ད་སོ་ de ཟེར་བྲིས་བཏང་ན་ཆོག་ནི་རེད། ཡར་མར་འབྲི་དགོས་ནི་མ་རེད་ཟེར་ན། ཚེ་རིང་གི་ཅིག་དོན་གྲུབ་གི་གཉིས་ཟེར་ན་ད་དེ་བྱེད་སྒྲ་ལྟ་དགོས་ལ་རྗེས་འཇུག་ལྟ་དགོས་ནི་ཚང་མ་ de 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 ཟེར་ད་ཨ་ཚོ་གཉིས་ཀ་བྲིས་བཏང་ཆོག་ནི་རེད་དུག་ཟེར་ནི་རེད། ད་འོ་མྱི་ཟིག་ཡིན་ན་ཡིན་ན་མིན་ན་ de ར་ de la ར་ du ར་དེ་མོ་དེ་ཡོད་ནི་མ་རེད། de ཁེར་མོ་གི་ཆོག་གི་རེད་ད་ཟེར་ནི་རེད། ད་ནི་j'adore le jardin du musée དུག་ཟེར་ནི་རེད། འོ་ད་ནི། Musée ཟེར་གོ་ནོ་ཀ་མྱི་མ་ར། མྱི་མིན་དེ་ད་ཚོ་ད་དངོས་པོ་ད་ཕོ་མོ་ལྟ་དགོས་ནི་རེད་ཟེར། དཔེ་འཇོག་རྒྱུ་musée ཟེར་ད་ཚོ་ཕོ་ར། ཕོ་ཡིན་དེ་ད་ཚོ་ཕོ་དེ་སྔ་ན་འབྲེལ་སྒྲ་འཇོག་གོ་ད་ཚོ་ du ཟེར་དེ་གི་བྲིས་འཇོག་ནི་རེད་ཟེར་ན། ད་ de དང་ le གཉིས་ཀ་སྤྱི་སྡོམ་ནོ་གི་ད་ du ཟེར་དེ་གི་བྲིས་འཇོག་ནི་རེད་ཟེར་ན། དེ་འདྲ་ནི་ད་དངོས་པོ་ཟིག་ན་དངོས་པོ་དེ་ཕོ་མོ་ལྟ་དགོས་ནི་རེད་ཟེར། ཕོ་ཡིན་དང་ན་ du བྲིས། ད་མོ་ཟིག་ཡིན་དང་ན་ de la ཟེར་དེ་གི་འབྲི་དགོས་ནི་རེད་དུག་ཟེར་ནི་རེད། ད་ཁྱེད་ཀྱིས་གོ་ཐལ་པ། ད་ནི་ད་དེ་མ་སྣེ་ནས་ comparatif དུག་ཟེར་ན། Comparatif ཟེར་ན་བསྡུར། ཨ་ཙི་བསྡུར་གོ་ཀ། འདི་བལྟས་ན་འདི་ཡག་གི། གཅིག་མ་གཅིག་འགྲིག་ག་བལྟས་ན་འདི་མང་གི། འདི་ཉུང་གི། འདི་གོང་འདི་བལྟས་ན་འདི་གོང་རྩ་གི། འདི་སྐད་འདི་བལྟས་ན་འདི་དཀའ་གི་ཟེར། ཨ་ཙི་ཕར་ཁུར་ཅིག་བསྡུར་གོ་ནོ་དེ་ད་ comparatif ཟེར་གི། ད་བསྡུར་ཟེར་ན་ད། དེ་ད་མིང་ཚིག་གང་གང་བེད་སྤྱོད་བཏང་ནི་རེད་ཟེར་ན། Plus གི། Aussi གི། Moins གི་ཟེར། འོ་དེ་གི་བེད་སྤྱོད་བཏང་ནི་རེད་དུག་ཟེར་ནི་རེད། དཔེ་བཞག་ན། Il est plus grand que ma sœur ཟེར་ན། འོ་ཁིར་གེ་ངི་ནི་སྲིང་མོ་བལྟས་ན་ཞེ་གི་ཆེ་གི་དུག་ཟེར་ནི་རེད། འོ་དེ་མོ་ཟིག་བསྡུར་སྐོར་ད་ཚོ་ད་ plus que ཟེར་དེ་གི་བཤད་གི་རེད་ཟེར་ནི་རེད། དེ་ནི་ Elle est aussi grande que moi ཟེར་ན། འོ་མིར་གེ་ང་འདྲ་འདྲ་གི་དེ་མོ་ཆེན་པོ་ཟིག་རེད་དུག་ཟེར། ད་ཨ་ན་མ་ན་རེད་ཟེར་ནོ་དེ་ལ་ aussi ཟེར་དེ་ད་ grand ཟེར་དེ་བཤད་གི་རེད། རང་གི་ཆུང་ཆུང་ཟིག་ན་ Elle est aussi petite que moi ཟེར་དེ་ད་མིར་གེ་ཡང་ང་འདྲ་འདྲ་ཆུང་ཆུང་ཟིག་རེད་ཟེར་དེ་ད། ང་ད་ཀྱང་གཅིག་པ་གཅིག་རྐྱང་ཡིན་ན་ aussi que ཟེར་དེ་བཤད་གི་རེད་དུག་ཟེར་ནི་རེད། ད་ནི་ Il est moins grand que moi ཟེར། Mon père ཟེར། ཁིར་གེ་ངི་ཨ་ཕ་བལྟས་ན་ར་ཆུང་གི་ད་ཟེར་དང་ནི་རེད། འོ་དེ་ད་འདི་བསྡུར་སྐོར་ད་ཚོ་འདི་གི་བཤད་གི་རེད་ད་ཟེར་ནི་རེད། ཡིན་ནའང་མཉམ་འཇོག་དགོས་ས་ཟིག་meilleur ཟེར་སྐོར་ད་ཚོ། Tu veux du poisson ou de la viande ཟེར། ཁྱོད་ཉ་ཤ་ཟ་རྒྱུ་ཤ་ཟ་རྒྱུ་དུག་ཟེར་ན། Je préfère le poisson, c'est le meilleur pour la santé ཟེར། འོ་ངས་ཉ་ཤ་ཟ་གི་ཡིན་ཟེར། ཉ་ཤ་ཟེར་གོ་ནོ་འདི་ད་འཕྲོད་བསྟེན་ན་ད་ཡག་ཤོས་ཡིན་ནི་རེད་དུག་ཟེར་ནི་རེད། ཡིན་ན་ར་བེད་སྤྱོད་གཏོང་སྐོར་ད་ཚོ་ plus, bon, meilleur ཟེར་དེ་གི་བེད་སྤྱོད་བཏང་ཉན་ནི་མ་རེད་ཟེར། Meilleur ཁེར་མོ་ཁར་གི་ཆོག་ནི་རེད་དུག་ཟེར། དེ་ཁོ་གི་ད་ག་ན་ plus, bon གི་ལ་ཁ་བཞི་ཆིག་ཟིག་བྲིས་བཞག་ག་གི་ཆིག་ཟེར་གོ་ནི་རེད། Plus, bon, meilleur ཟེར་བཤད་རྒྱུ་ཅང་ནི་མ་རེད། Meilleur ཟེར་བཏང་ན་ད་ཆོག་ནི་རེད་དུག་ཟེར་ནི་རེད། ད་ནི་ད་ du nouveau ཟེར་དེ་རེད། Le super, ཅི་འདུག་གོ། Le superlatif, le plus et le moins ཟེར་ཡ་དེ་རེད། འདི་ཡང་བསྡུར་ཚུལ་ཅིག་རེད། བསྡུར་ཚུལ་ཅིག་རེད། ད་ཡང་བསྡུར་ཚུལ་གི་ནང་ནས་ཅིག་མ་འདྲ་བ་ཅིག་རེད། དེ་ཁོ་གི་ད་འདི་ནས་Attention, les deux structures sont possibles ཟེར། འོ་འདི་ལ་བཤད་སྟངས་གཉིས་ཡོད་ནི་རེད། སྐད་ཆ་འདི་ལ་བཤད་སྟངས་གཉིས་གང་བཤད་ན་འགྲིག་གི་རེད་དུག་ཟེར་ནི་རེད། C'est le plus beau musée de Paris ཟེར་ནི་རེད། འདི་ད་ཕ་རི་སི་གི་འགྲེམས་སྟོན་ཁང་ཨ་ཐུར་གི་ཡག་པ་བོ་རེད་དུག་ཟེར་ན་འདི་གི་བཤད་དགོས་ནི་རེད་ཟེར། ཡིན་ནའང་དེ་བཤད་སྟངས་གཞན་པ་ཟིག་ནི་རེད་ཟེར། C'est le musée le plus beau de Paris འོ་ཟེར་དེ་གི་བཤད་ན་ཡང་ཆོག་ནི་རེད་དུག་ཟེར་ནི་རེད། འོ་musée ག་སྔུན་ན་བཞག་བཤད་ན་ཆོག་ནི་རེད། musée དེ་གཞུག་ག་བཞག་བཤད་ན་ཆོག་ནི་རེད་ཟེར་ནི་རེད། le plus beau གི་སྔུན་ན་བཞག་བཤད་ན་ཆོག་ནི་རེད། གཞུག་ག་བཞག་བཤད་ན་ཆོག་ནི་རེད། དེ་མོ་བཤད་སྟངས་གཉིས་ཡོད་ནི་རེད་དུག་ཟེར་ནི་རེད། དེ་ནས་ད་C'est la moins chère de toutes les voitures དུག་ཟེར་ནི་རེད། འདི་དག་གི་འདི་རླངས་འཁོར་ཡི་གེ་གི་ནང་གི་ཨ་ཐུར་གི་རྩ་མོ་བོ་རེད་དུག་ཟེར་ནི་རེད། དེ་ཚིག་གཞན་པ་ཟིག་གི་བཤད་ན། ད་གི་རླངས་འཁོར་ཟེར་གོ་ནོ་འདི་འདིའི་སྔོན་མོ་དེ་གཞུག་ན་ཡོད་ཀ། རླངས་འཁོར་ཟེར་གོ་ནོ་དེ་སྔུན་ན་བཞག་བཏང་བཤད་ན་ཡང་བཤད་སྟངས་གཞན་པ་ཟིག་ནི་རེད། ཆི་གི་བཤད་ནི་རེད་ཟེར་ན། C'est la voiture moins chère de toutes འོ་ཟེར་དེ་གི་ཡང་བཤད་ན་ཡང་ཆོག་ནི་རེད། དོན་དག་གཅིག་པ་གཅིག་རྐྱང་བཤད་སྟངས་གཉིས་ཡོད་ནི་རེད། དོན་དག་གཅིག་རེད་ཟེར་གྱི་ན། འདི་རླངས་འཁོར་ཡི་གེ་གི་ནང་གི་ཨ་ཐུར་གི་རྩ་མོ་བོ་རེད་དུག་ཟེར་ནི་རེད་ད་ཟེར་ནི་རེད། ཡིན་ནའང་le meilleur ཟེར་བཏང་ན་དེ་མ་སྣེ་ནས་བཤད་གོ་ག། le plus beau, bon དང་bonne ཟེར་དེ་གི་བཤད་ནི་མ་རེད། meilleur ལ་ཁེར་མོ་ཁེར་མོ་ཁར་གི་ཆོག་ནི་རེད། དཔེ་བཞག་ན། C'est le meilleur restaurant de la ville ཟེར། འོ་འདི་ད་གྲོང་གསེབ་གྲོང་ཁྱེར་འདི་གི་ཟ་ཁང་ཡག་ཤོས་རེད་ཟེར། ད་ཟེར་བཏང་ན་དེ་plus beau བྱ་དགོས་དེ་མོ་དེ་དགོས་ནི་མ་རེད། meilleur ཟེར་གོ་ནོ་ད་ཁེར་མོ་ཁར་གི་ཆོག་ནི་རེད་དུག་ཟེར་ནི་རེད། ཡང་restaurant ཟེར་གོ་ནོ་གི་ཁིར་གི་བརྗོད་གཞི་དེ་སྔུན་ན་བཞག་ད་ལས་བཤད་ན་ཡང་། C'est le restaurant le meilleur de la ville ཟེར་འོ་དེ་གི་བཤད་ན་ཡང་ཆོག་ནི་རེད་ཟེར་ནི་རེད། གཉིས་ཀའི་བཤད་སྟངས་མ་འདྲ་ནོ་མ་གཏོགས་དོན་དག་གཅིག་པ་ཡིན་ནི་རེད། ཚིག་གཅིག་ག་བཤད་སྟངས་གཉིས་ཡོད་དང་ནི་རེད་དུག་ཟེར་ནི་རེད། དེའི་གཞུག་ནས་ད་les adjectifs démonstratifs དུག་ཟེར་ནི་རེད། འོ་ད་འདི་ཚོ་འདིའི་མྱིང་ཡང་adjectif ཟེར་གི་རེད། གཞུང་སྤྱིར་བཏང་གི་adjectif ཟེར་ན་རྒྱན་ཚིག་རེད། འདི་ནས་འདིའི་མྱིང་ང་adjectif démonstratif དུག་ཟེར་ནི་རེད་དུག་ཟེར་ནི་རེད། ད་འདི་ཚོ་ce དང་cet དང་ces ཟེར་གོ་ནོ་འདི་ཚོ་གི་མྱིང་རེད། འོ་ད་ཆོ་ལ། Regarde cette statue, elle est belle, non? འོ་statue འདི་གཅིག་ལྟོས་ར་ལ་ལ་ལ་ན་མ་ཡག་ནི་རེད་ད་ཟེར་ནི་རེད། statue ཟེར་གོ་ནོ་ད་མོ་ཡིན་ནི་ཁུ་གི་ད་cette ཟེར་དེ་གི་ད་CETTE དེ་གི་འདྲ་གོ་ནི་རེད་ད་ཟེར་ནི་རེད། Très belle est ce tableau aussi ཟེར། ད་tableau ཟེར་ན་བཟོ་ཆིག་ཟེར་གོ་ནོ་ཐང་ཀ་ན་འགྲོ་ཡ་ར་བྲིས་བཞག་ནོ་རེ་ཡག་ཅི་ལ་ཁ་བྲིས་བཞག་ནོ་ཀ་ཟེར་དེ་མོ་དེ་ན་tableau ཟེར་ན། འོ་ད་དོ་གོ་ད་འདི་ཚོ་ཡང་འདི་ཡང་ཞེ་གི་ཡག་ག་དུག་ཟེར་ནི་རེད། ད་མིང་ཚིག་ཡིན་ན་ce ཟེར་དེ་བྲིས་བཏང་ན་ཆོག་ནི་རེད་དུག་ཟེར་ན། ད་ཧོ་མོ་ན་ཆོག་གོ། ཡི་གེ་དེ་བྲིས་བཞག་ནོ་དེ་མོ་ན་ཆོག་གོ། དེ་ད་ce ཟེར་འདི་དག་ཟེར་བཏང་ན་འདྲ་ཚིག་རེད། འོ་དེ་ལ་ce, ES དེ་གི་འདྲ་གོ་ནི་རེད་དུག་ཟེར་ན། དེ་ནས་ཕོ་ཡིན་ན། Oui, ce musée est vraiment super ཟེར། ད་musée ཟེར་གི་ནོ་ཕོ་ནི་ཁུ་གི་དེ་ce ཟེར་དེ་གི་བྲིས་འཇོག་ནི་རེད་ཟེར་ནི་རེད། ཞེ་གི་ཡག་གི་དུག་ཟེར་ནི་རེད། vrai ཟེར་ན་དངོས་གནས་དྲང་གནས་ཟེར་ཡ་དེ་རེད། ཅིག་དངོས་གནས་དྲང་གནས་ཡག་གི་དུག་ཟེར་བཏང་ནི་རེད། དེ་འདྲ་ད་དོན་དག་རྡོག་རྡོག་མ་ར་བཤད་ལ་ཡོང་ན། ce, cet, ces ཟེར་གི་ནོ་དེ་ཨ་ཟོ་བོད་སྐད་བཤད་ན་འདི་དང་ཡང་ན་འདི་དག་ཟེར་ནོ་དེ་ཁ་མ་ད་ར། འོ་འདི་བེད་སྤྱོད་བཏང་སྟངས་འདི་མོ་ཟིག་རེད་དུག་ཟེར་ནི་རེད། དེ་ནས་ད་དེ་མ་སྣེ་ན་pronom ཟེར་ཡ་དེ་རེད། pronom ཨི་དེ་དེ་གུག་རྟགས་ཟིག་ན་Y ཟིག་བཞག་བཞག་པ་གན་གི་ཆི་ཟིག་མཚོན་ནི་རེད་དུག་ཟེར་ན། དེ་མ་སྣེ་ན་il remplace un nom de lieu དུག་ཟེར་ནི་རེད། ད་ཟེར་ན་ཆི་ཟིག་ཟེར་གོ་ནི་རེད་ཟེར་ན། ས་ཆ་ཟིག་གི་lieu ཟེར་ན་ས་ཆ་ཟེར་ནི་རེད། འདི་ས་ཆ་ཟིག་གི་ཚབ་བ་བཞག་ན་ཆོག་ནོ་གི་མིང་ཚིག་ཟིག་རེད། དཔེ་འཇོག་རྒྱུ་ན། ཨ་རོ་ཁྱོད་ནངས་ཀ་ཕ་རི་སི་འགྱོ་རྒྱུ་དུག་ཟེར་ན། འོ་ང་དེ་འགྱོ་རྒྱུ་ཡ་དུག་ཟེར། ཨ་ཟེར་དེ་དེ་ཟིག་བཞག་བཞག་པ། ང་ཕ་རི་སི་འགྱོ་རྒྱུ་གི་ཡིན་ཟེར་ན་ར་ཆོག་གི། ང་ཕ་རི་སི་འགྱོ་གི་ཡིན་མ་ཟེར་བཞག་སྟེ། ད་ད་གི་ཕ་རི་སི་གི་ཚབ་དེ་འོ་ང་དེ་འགྱོ་རྒྱུ་ཡ་ཟེར། དེ་གི་དེ་ཟིག་བཞག་བཏང་ན་ཆོག་པ་ཟེར། དེ་བོད་སྐད་གི་དེ་སྒྲ་ཐ་སྙད་འདི་མ་ཐག་པ་ཟེར་གོ་ཀ། གང་ལྟར་ཀྱང་འདི་ནི་དེ་སྒྲ་གི་ནང་གི་ས་གནས་ས་ཆ་སྟོན་སྤྱད་པོ་གི་དེ་སྒྲ་ཡིན་དུག་ཟེར་ནི་རེད། འདི་ནི་remplacement un nom de lieu ཟེར་ན་ས་ཆ་སྟོན་སྤྱད་པོ་གི་དེ་སྒྲ་ཡིན་དུག་ཟེར་ནི་རེད། ད་དེའི་འོག་ནས་Vous habitez à Marseille depuis quand ཟེར། ཁྱོད་ཧྥ་རན་སི་གི་གྲོང་ཁྱེར་མག་སེ་ནས་ནམ་ཟིག་ནས་ལས་འདི་ནས་མག་སེ་ནས་བསྡད་ནི་ཡིན་དུག་ཟེར་ནི་རེད། དེའི་ལན་ན། Nous habitons འདི་ཕུའི་ནོ་ཐག་མ་གཡའ་ཟེར་དུག་ཟེར་ནི་རེད། འོ་དང་མ་ང་གཉིས་ཀ་གཟབ་སྒྲིག་ཡེ་ནས་ལས་ད་དུ་ནས་བསྡད་བཏང་ཡ་ཟེར། ད་མ་གསལ་གི་ཁ་མ་དེ་ཨེ་གི་ཀེ་གི་ཟིག་བཞག་སྟེ་དུ་ཟེར། ད་བོད་སྐད་གི་ན་དུ་ནས་བསྡད་བཏང་ཟེར། འོ་དེ་གི་བྲིས་བཏང་ནི་རེད། ད་གི་ད་འདི་ཆི་ཟིག་བཤད་གོ་ནི་རེད་ཟེར་ན་ཨེ་གི་ཀེ་གི་ད་གི་མ་ཀ་ན་གུག་རྟགས་ན་མཚུངས་རྟགས་ཅིག་དང་ཨ་མ་གསལ་ཡི་བཞག་པ། འོ་ད་གི་ཆི་ཟིག་བཤད་གོ་ནི་རེད་ཟེར་ན་ཨེ་གི་ཀེ་གི་ད་གི་ས་ཆ་དེའི་ཚབ་མཚོན་མིང་ཚིག་གི་ནོ་ད་སྟོན་གོ་ནི་རེད་དུག་ཟེར་ནི་རེད། ད་ནི Vous êtes allé en Italie? འོ་ཁྱོད་ཨི་ཐ་ལི་འགྱོ་ཨེ་མྱོང་ད་ཟེར་ནི་རེད། དེ་ལ་ན Oui, nous y sommes allés en juin ཟེར། ངི་ཆོ་དེ་སྤྱི་ཟླ་6་པ་གི་ནང་སོང་བ་ཡིན་དུག་ཟེར། ད་ཨེ་གི་ཀེ་གི་ཟིག་བཞག་སྟེ་ད་ཨེ་གི་ཀེ་དེ་ཨི་ཐ་ལི་སྟོན་གོ་ནི་རེད། Comme chaque année ཟེར། ད་ལོ་རྒྱང་ལོ་མེ་གི་ལྟ་ཡི་ར་དུག་ཟེར་ནི་རེད། Comme chaque année ཟེར་ལོ་རྒྱང་ལོ་མེ་གི་ལྟ་ཡི་ར་ངི་ཆོ་སྤྱི་ཟླ་6་ཀ་གི་ནང་དེ་སོང་ནི་ཡིན་དུག་ཟེར་ནི་རེད། ཚིག་ཧྲིལ་བོ། ད་མ་ཀ་གུག་རྟགས་གི་ནང་ན་ཨེ་གི་ཀེ་གི་ཨེ་གི་ལ་en Italie ཟེར་བཞག་ནོ་གན་གི་འོ་ད་ད་གི་ཡར་ཀ་གི་ཨེ་གི་ཀེ་གི་ད་གི་ཨི་ཐ་ལི་གི་ད་ས་མྱིང་ད་གི་ཚབ་མཚོན་མིང་ཚིག་གི་ནོ་སྟོན་ནི་རེད་དུག་ཟེར་ནི་རེད། ད་ནི་ད Tu peux aller chez Elisabeth? ཁྱོད་ཨེ་ལི་ཟ་བེ་ཐི་གི་ནང་འགྱོ་ཨེ་ཐུབ་དུག་ཟེར་ནི་རེད། Non, désolé, je ne peux pas y aller. དུག་ཟེར་ན་ཆི་ཟེར་གོ་ནི་རེད་ཟེར་ན་དགོངས་དག་ང་དེ་འགྱོ་མི་ཐུབ་དུག་ཟེར་ནི་རེད། དེ་ཟེར་གོ་ནོ་དེ་ཨེ་ལི་ཟ་བེ་ཐི་ཚང་ཟེར་གོ་ནི་རེད། འོ་དེ་བ་ཚང་ང་འགྱོ་མི་ཐུབ་དུག་ཟེར་ནི་རེད། ད་ཨེ་གི་ཀེ་གི་དེ་ཚར་སོང་ག Observez la place de Y avec impératif. Je peux aller à la plage? Je peux aller à la plage? D'accord. Vas-y. འོ་ང་plage ཟེར་ན་ཁྱེད་ཀྱི་རེད། མཚོ་འགྲམ་གི་ད་བྱེ་མ་འོ་སོ་དེ་ཆུ་རྐྱལ་ཐག་སོ་འོ་དེ་སོང་ན་ཆོག་ནི་ཨེ་རེད་དུག་ཟེར། D'accord. Vas-y. འོ་འགྲིག་གི་རེད། སོང་དེ་སོང་དུག་ཟེར་བཏང་ནི་རེད། འོ། ད་གང་ད་ཀྱང་ད་གི་ས་ཆ་སྟོན་གོ་ནོ་དེ་མོ་ཟིག་རེད། ད་དེ་ཤུལ་ནས་Les complétifs suites ཟེར་དེ་རེད། འོ་ད་འདི་ཚོ་གི་མྱིང་འདོགས་གི་ཡིན་ས་རེད། ད་ད་ཙི་ནི་ངས་ར་ཙི་མི་ཤེས་ར། གང་ལྟར་ཀྱང་འདི་ནས་ཆི་ཟིག་བཤད་གོ་ནི་རེད་ཟེར་ན། Je pense que, je trouve que, tu es sûr que ཟེར་ཡ་དེ་རེད། ད་ནི་je suis sûr que ཟེར་ན་ཆོག་ནི་དྲན་ནི་ཚུལ་ལོག་ཤག་ད་གང་ལྟར་ཀྱང་འདི་ཨ་དེ་བོད་སྐད་གི་བཤད་ན། Je pense que ཟེར་ན་ཚིག་ངོས་ནས་བཤད་ན་ངས་འདང་བརྒྱབ་ན་ཟེར་ན་འདྲ་ཟིག་རེད། Je trouve que ཟེར་ན་ངས་བལྟས་ན་དེ་མོ་ཟིག་རེད་ཟེར་ན་འདྲ་ཟིག་རེད། Tu es sûr que ཟེར་ན། ད་དུ་གོ་ལ་ཡིན་ཁོ་ཐག་ཡིན་དུག་ཟེར་ནི་རེད། འདི་ཚོ་གསུམ་པོ་རང་གི་ལྟ་ཚུལ་བཤད་རྒྱུ་གི་མིང་ཚིག་ཟིག་རེད། རང་གི་ཚོར་བ་ཟེར་ན་ཆོག་ད་རང་གི་སེམས་མ་ངས་བལྟས་ན་དེ་མོ་ཟིག་རེད་ཟེར། རང་གི་ལྟ་ཚུལ་བཤད་རྒྱུ་པོ་གི་མིང་ཚིག་ཟིག་རེད། དེ་གི་ན་ད་ལྟ་ཚུལ་དེ་ནང་ནས་ད་ཨེ་བདེན་མི་བདེན་ཡིན་འདུག་ཨ་ཙ་ཟིག་མི་ཤེས་གི་འདོད་ན། ངས་je pense que ཟེར་བཤད་གི་རེད། Je pense que ཟེར་བཤད་ན་བདེན་པ་ཡིན་མིན་ན་ཁྱད་པར་ཡོད་ནི་མ་རེད། གཅིག་བྱས་ན་བདེན་སྲིད་གི་རེད། གཅིག་བྱས་ན་མ་བདེན་པ་སྲིད་གི་རེད། Je trouve ཟེར་ན། འོ་ད་ང་རང་གི་བལྟས་ན་དེ་མོ་ཟིག་རེད་དུག་ཟེར་བཏང་ནི་རེད། ད་རང་གི་ལྟ་སྟངས་བཤད་བཏང་ནི་རེད། ད་ནི་je suis sûr que ཟེར་བཏང་ཨ་ཁུ་ད་དུང་འཆི་རྒྱུ་མེད། དངོས་གནས་དྲང་གནས་ཡིན་ཁོ་ཐག་ཡིན་དུག་ཟེར་བཏང་ནི་རེད། ད་དེ་འཕྲོ་མ་གི་ད་ཚོ་ཤེས་གི་རེད། Je pense que c'est un musée magnifique ཟེར། ངས་འདང་བརྒྱབ་ན་དེ་བ་གི་ད་ངས་བལྟས་ན་དེ་མོ་musée འགྲེམས་སྟོན་ཁང་ཟིག་ཡག་པ་ཟིག་རེད་ཟེར། ད་ནི་je trouve que c'est le plus beau musée de Paris ཟེར། ད་ངས་བལྟས་ན་འདི་ཧྥ་རན་སི་གི་འགྲེམས་སྟོན་ཁང་ཡག་ཤོས་རེད་ཟེར་ནི་རེད། ད་ནི་ད་tu es sûr que c'est ouvert le mardi? ཨ་རོ། mardi གི་ཉི་མ་སྒོ་ཕྱེ་ཞོག་ནོ་ཁྱོད་ཁོ་ཐག་ཡིན་ན་ཟེར་ནི་རེད། འོ་ད་ཚིག་ངོས་ནས་བཤད་ན་དེ་མོ་ཟིག་རེད་ད། ད་ནི་ད་n'oublie pas le que ཟེར། Que ཟེར་གོ་ནོ་དེ་བརྗེད་གི་མ་འཇོག་དུག་ཟེར་ནི་རེད། ད་que ཟེར་གོ་ནོ་དེ་je trouve c'est très bien ཟེར་ཉན་ནི་མ་རེད། Je trouve que c'est bien, trouve c'est très bien ཟེར་བཤད་དགོས་ནི་རེད་ཟེར་ནི་རེད། Je pense que c'est bien ཟེར་ན་ར་ཆོག་ནི་རེད། ཨ་ལ་ཟེར་དགོས་ནི་རེད། Je pense c'est bien ཟེར་ཉན་ནི་མ་རེད། Que ཟེར་གོ་ནོ་དེ་བརྗེད་གི་མ་འཇུག་དུག་ཟེར་ནི་རེད། ད་ནི་ད་observez les trois structures suivantes. འོ་འདི་གཤམ་ན་ཡོད་ནོ་གི་བཤད་སྟངས་འདི་གསུམ་པོ་ད་ངེས་དགོས་ནི་རེད་དུག་ཟེར་ནི་རེད། དེ་ལ་je trouve que c'est un très beau musée. འོ་དུག་ཟེར་དགོས་ནི་རེད། ད་བཤད་གོ་ད་ཚོ་sujet འཇོག་དགོས་ནི་རེད། ཐོག་དང་sujet ཟེར་གོ་ནི་ད་གང་ཟག་ཟེར་གོ་ནི། ད་གཟོད་ནི་བྱེད་པ་པོ་རེད། དེ་ཡང་sujet ཟེར་གོ་ནི། ད་ནི་trouve འཇོག་དགོས་ནི་རེད། བྱ་ཚིག་འཇོག་དགོས་ནི་རེད། ད་ནི་que འཇོག་དགོས་ནི་རེད། འོ་ད་ཚོ་ བཤད་སྟངས་གི་ལ་ཁན་ཐུ་ཆོ་ཆེན་པོ་འདོན་ཉན་ནི་མ་རེད་དེ་གི་ཟེར། Je trouve ce musée très beau། ད་ཟེར་ན་ཡང་ཐོག་དང་པོ་དེ་བྱེད་པ་པོ་je བཞག sujet བཞག་སྟེང་། ད་ནི་ད་trouve བཞག་སྟེང་ར། ད་ནི་ད་quelque chose ནི་ན་quelqu'un ནི་ན་ད་དེ་བཞག་སྟེང་ར། ད་ནི་ད་རྒྱན་ཚིག་adjectif ད་འཇོག་གོ་ནི་རེད་དེ་གི་ཟེར། beau ཟེར་གོ་ནི་ད་གཞུག་ག་དེའི་གཞུག་ག་ཡོང་ནི་རེད་དེ་གི་ཟེར་ནི་རེད། ད་ནི་je le trouve très beau ཟེར། ད་ཡང་གཅིག་རེད། ད་ནི་མགོ་དེ་sujet བཞག་ད་ནི་pronom འཇོག་ནི་རེད། complémentaire འཇོག་གོ་ནི་རེད། pronom complémentaire འཇོག་གོ་ནི་le ཟེར་གོ་ནི་ད་ངས་དེ་ད་ཞེ་གི་ཡག་གི་འདོད་གི་ཟེར་ན། དེ་ཟེར་གོ་ནོ་དེ་ད་གི་སྔོན་ན་བཤད་མ་ཐག་པ་གི་དངོས་པོ་དེ་བཤད་གོ་ནོ་དེ་ཡང་ད་འདི་དེ་མཚོན་བྱེད་པོ་གི་མིང་ནོ་ཁོ་གི་ད་le དེ་དེ་ཡང་pronom complémentaire།